འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་དཀའ་ངལ་འདི་དེ་ངས་ངོ་ཤེས་པ་འདི་འདྲ་ལ་ཁ་ཤས་སྐད་ཆ་དྲིས། དེ་དཔལ་འབྱོར་དཀའ་ངལ་ཡོང་ཡག་གི་རྒྱུ་རྐྱེན་ལོ་ག་རེ་ག་རེ་རེད་ལབ་དུས་གྷི་རིཌ་ཟེར་གི་འདུག་བ། འདོད་རྔམ་ཅིག་ཟེར་གི་འདུག་བ། ཨེ་ནི་སི་པེ་ཀུ་ལེ་ཤན། དངོས་ཡོད་གནས་ཚུལ་ཞེ་དྲག་མ་ཤེས་པ་ད་ག་ཅིག་ཡ་ཅ་ཚོང་གི་ཡོང་ཡག་དོན་དག་ལ་ཡ་ད་སྐད་ཆ་སྒྲོ་བཏགས་ནས་ཅིག་བཤད་བཤད་པ་དེ་ཚོའི་གྲས་དེ་བཤད་ཀྱི་འདུག་བ། ཨེ་ནི་ཨིག་ནོ་རན་སི་གི་གནས་ཚུལ་མ་ཤེས་པ། ཕྱོགས་ཡོངས་ཀྱི་གནས་ཚུལ་མ་ཤེས་པའི་ཐོག་ནས་བྱུང་བ་རེད། དེ་འདྲ་བཤད་ཀྱི་འདུག་བྱས་ཙང་ཀ་ད་དེ་ཚོའི་གྲས་དེ་ཁོ་པྲོ་ཕེ་ཤན་ཞིག་ཕ་གི་ལག་ཤེས་ལག་རྩལ་ལ་དེ་ཞེ་པོ་ཅིག་ཡོད་དེ་ངས་ཕ་གི་ཁ་ཐུག་ཁ་ཐུག་གི་སྦྱོང་བརྡར་ཞེ་དྲག་ཡོད་པ་ཡིན་ནའི་རྩ་བའི་ལྷག་བསམ་འཁྱེར་སོ་དང་ཅིག་རྩ་བའི་ཅིག་ཕྱོགས་ཡོངས་ཀྱི་ཧོ་ལི་སི་ཊིག་བིའུ་དེ་འདྲ་མེད་པ་ཡིན་ན་གྱོང་རག་གི་འདུག་ག་ས་ཧོ་ལི་སི་ཊིག་བིའུ་ཡོང་ཡག་ལ་ཡ་ད་སངས་རྒྱས་པའི་ལྟ་གྲུབ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཞེ་པོ་ཅིག་རེད། དེང་སང་འདི་ག་ས་former President Kennedy ཁེ་ན་ཌི་མ་ག་ས་དེ་ཁི་ལིན་ཊོན་ཅིག་གསུང་བཤད་ཅིག་བིས་མཐོང་སོང་ནི་ཨིན་ཊར་ཌི་པེན་ཌེན་སི་ཟེར་བཤད་ཀྱི་འདུག་ག་ད་འདི་དེ་ང་ཚོ་ནང་པ་སངས་རྒྱས་པའི་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ལོ་སྟོང་ཕྲག་རིང་ལ་ཡ་ཨིན་ཊར་ཌི་པེན་ཌེན་སི་ཟེར་ཏེ་བཤད་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ཞེ་པོ་ཅིག་འདུག་ག་ཕན་ཐོགས་འདུག་ག་ང་རང་ཚོ་མི་སུ་ཡིན་ནའི་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་རུ་ཏོག་ཙམ་བརྗོད་པ་ཡིན་ན་དེ་ཆོས་སྐད་ཆ་དེ་མ་རེད། ཁོ་དངོས་ཡོད་གནས་ཚུལ་རྟོགས་ཡ་ལ་ལྟ་སྟངས་དེ་འདྲ་བྱུང་ན་ཞེ་པོ་ཕན་ཐོགས་འདུག་ག